༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་སྒོ་མང་གྲྭ་ཚང་གི་འདུ་ཁང་གསར་པ་དབུ་འབྱེད་མཛད་པ། ཁེ་ན་ཌའི་གྲོས་ཚོགས་འཐུས་མི་ནས་༸གོང་ས་མཆོག་ལ་ནོ་སྦེལ་རྟགས་མ་ཐོབ་ནས་ལོ་30་འཁོར་བའི་ཉིན་༸གོང་ས་མཆོག་ལ་ཆེ་བསྟོད་དང་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་བ། ཨ་རི་གཞུང་གིས་རྒྱ་ནག་དང་ཨ་རིའི་བར་གྱི་ཡིད་ཆེས་ལ་གནོད་ཚབས་བཟོས་ཚུལ་རྒྱ་ནག་གཞུང་གིས་བརྗོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2146་རབ་གནས་ས་ཕག་ལོ་བོད་ཟླ་10་པའི་ཚེས་17་དང་། སྤྱི་ལོ་2019་ལོ་སྤྱི་ཟླ་12་པའི་ཚེས་14་རེས་གཟའ་སྤེན་པ་རེད། ད་བདུན་རེའི་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་12་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་གྲུ་འདོད་རྒུ་གླིང་དུ་ཡོད་པའི་དཔལ་ལྡན་འབྲས་སྤུངས་བླ་སྤྱིར་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྐབས་དེར་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་ཆོས་རྗེ་རྣམ་གཉིས། ཡོངས་འཛིན་མཆོག་སྤྲུལ་གླིང་རིན་པོ་ཆེ་མཆོག་སོགས་དབུས་པའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གནད་ཡོད་བོད་མི་དང་སེར་སྐྱ་མི་མང་ལྷན་འཛོམས་ཀྱིས་ཕེབས་བསུ་མཛད་སྒོའི་ཐོག་༸གོང་ས་མཆོག་གིས་འཚེ་མེད་ཞི་བ་དང་བྱམས་བརྩེ་ནི་དེང་སྐབས་འཛམ་གླིང་སྤྱི་ལ་དགོས་རྒྱུ་ཞིག་ཆགས་ཡོད། དེར་བརྟེན། བར་སྐབས་ནས་ངེད་ཀྱིས་ལོ་ངོ་3000་ལྷག་ཕྱིན་པའི་སེམས་ཁམས་རིག་པ་དང་འབྲེལ་བའི་རྒྱ་གར་གྱི་གནའ་བོའི་ཤེས་ཡོན་བསྐྱར་གསོ་ཡོང་ཐབས་སུ་འབད་བརྩོན་བྱེད་བཞིན་ཡོད། དེང་རབས་ཀྱི་ཤེས་ཡོན་དང་རྒྱ་གར་གནའ་བོའི་ཤེས་ཡོན་ཟུང་དུ་འབྲེལ་རྒྱུ་རྒྱ་གར་ནང་ཆ་རྐྱེན་ཡོད་པ་ཞིག་རེད། རྒྱ་གར་གནའ་རབས་ཀྱི་ཤེས་ཡོན་དེ་ཚིག་ཙམ་མ་ཡིན་པར་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ལོ་ངོ་སྟོང་ཕྲག་ལྷག་གི་རིང་བདག་པོ་རྒྱག་མཁན་ནི་བོད་པ་ཆགས་ཡོད། དེ་ཡང་འདིར་ཡོད་པའི་གདན་ས་ཁག་དང་འབྲེལ་བ་ཆགས་ཡོང་དུས་ངེད་ཀྱིས་ཧ་ཅང་ཡག་པོ་མཐོང་བྱུང་ཅེས་དང་། སངས་རྒྱས་ཀྱི་བསྟན་པ་རིག་པའི་ལམ་ནས་གཏན་ལ་ཕབ་སྟེ་འཛིན་སྐྱོང་སྤེལ་གསུམ་གནང་མཁན་གཙོ་བོ་སློབ་གཉེར་བ་ཚོ་ཡིན་ཏེ། ད་བར་གདན་སའི་སློབ་གཉེར་བ་ཚོས་ཧུར་ཐག་གནང་བ་ལ་བསྔགས་བརྗོད་གནང་བ་དང་འབྲེལ། ད་རུང་མུ་མཐུད་དུ་ཧུར་བསྐྱེད་གནང་དགོས་པའི་བཀའ་སློབ་སྩལ་འདུག། དེ་བཞིན་ཚེས་14་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་སྒོ་མང་གྲྭ་ཚང་གི་འདུ་ཁང་གསར་པ་དབུ་འབྱེད་མཛད་གནང་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གཏོང་གི་རེད། ད་རིང་ཕྱི་ཚེས་14་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་ར་གསར་པ་དབུ་འབྱེད་དང་ཆོས་རའི་ནང་ཞབས་སོར་འཁོད་སྐབས་སྣང་གསལ་མར་མེ་ཞལ་འབྱེད་དང་སྐུ་གསུང་ཐུགས་རྟེན་ལ་རབ་གནས་བྱིན་འབེབས་གྲུབ་རྗེས་ཕྱི་ནང་གི་དད་ལྡན་མང་ཚོགས་སྟོང་ཚོ་བརྒལ་བར་བཀའ་སློབ་སྩལ་དོན་དུ། ང་རྒྱལ་བ་རིན་པོ་ཆེ་རེད་ཟེར་ནས་མཛད་སྒོ་ཚར་བའི་ཁ་ཐུག་ལ་བཞུགས་ཁྲི་མཐོ་པོ་ཅིག་སྒང་ལ་བསྡད་བྱས་བསྡད་ཀྱི་ཡོད་རེད། ཨ་ནི་སྐྱབས་མགོན་སྦུག་ལབ་ནས་དཔེ་སྦུག་ཆ་དེ་བ་ཤག་བྱེད་དགོས་ཀྱི་ཡོད་རེད། ག་ད་དཔེ་ཆ་ལྟ་དུས་ཙ་ནས་ག་ད་གྲྭ་པ་ཅི་ཙི་ཅི་ཕྲུག་གིས་དཔེ་ཆ་ལྟ་སྟངས་ནང་བཞིན་བྱས་ནས་རྩ་བ་བློ་ལ་ཟིན། ཨ་ནི་འགྲེལ་པ་འདི་ཡི་དེ་མ་ཡོངས་འཛིན་རྣམ་པ་གཉིས་གཙོ་བོ་གླིང་རིན་པོ་ཆེ་རེད། ཨ་ནི་འགྲེལ་བཤད་རུ་མ་སྐྱོན། ཨ་ནི་མཚན་ཞབས་སུ་མཉམ་དུ་རྟགས་གསལ་བཏང་བྱས་ཟེར། འདུག་ཟེར་ནས་ད་སློབ་སྦྱོང་བྱས་པ་རེད། བྱས་ཙང་ང་རང་ཚང་མ་ལོག་སློབ་སྦྱོང་བྱེད་ཡ་ལ་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་དུས་རབས་21་པའི་འགོ་ལ་སླེབས་ཡོད་དུས་དཔལ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཚན་རིག་དང་ལྷན་དུ་འགྲོ་ཐུབ་པ་བྱུང་ན་སངས་རྒྱས་ཀྱི་བསྟན་པས་འཛམ་གླིང་གི་མི་མང་པོ་ལ་ཕན་ཐོགས་བྱེད་ཐུབ་ཀྱི་རེད་ཅེས་བཀའ་གནང་སོང་། བྱས་ཙང་དུས་རབས་21་པའི་ད་འགོ་ལ་སླེབས་བསྡད་ཡོད་རེད། ང་ཚོས་ཡག་པོ་ཅིག་བྱེད་ཐུབ་ན། ད་གིན་ཞུས་པ་ནང་བཞིན་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ཨ་ནི་ཚན་རིག་མཉམ་དུ་འབྲེལ་ནས་འདུག་ཕྱིན་པ་ཡིན་ན། ཚན་རིག་ཡར་རྒྱས་མུ་མཐུད་འགྲོ་གི་རེད། དེ་མཉམ་དུ་ལ་ཡ་ཨ་ནི་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་དེ་མཉམ་དུ་ལ་འདུག་སེ་འགྲོ་ཡ་བྱུང་བ་ཡིན་ན། ད་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་ཨ་ནི་ཚད་མ་རིག་པ། སེམས་ཁམས་རིག་པ་དང་ཚད་མ་རིག་པ་འདྲེས་ནས་འདུག་ཟེར་ནས་ལེགས་སྦྱར་གྱི་ཆོས་བརྒྱུད་འདི་ཕལ་ཆེར་ན་འཛམ་བུ་གླིང་མི་མང་པོ་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་ཕལ་ཆེར་ཡོང་གི་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་གང་འདྲ་ཞིག་ཡིན་མིན་བརྟག་དཔྱད་བྱས་ནས་ཤེས་ནས་དད་པ་ཐོབ་པ་ཞིག་དང་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་དེ་བྱུང་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལོ་བརྒྱ་ཕྲག་གནས་ཐུབ་པ་དང་། གལ་ཏེ་དབང་རྟུལ་དད་པའི་རྗེས་འབྲང་སྐྱབས་སུ་མཆི་ཙམ་གྱིས་འགྲོ་བ་ཡིན་ན་སངས་རྒྱས་ཀྱི་བསྟན་པ་མི་ཐོག་གཅིག་གཉིས་མ་གཏོགས་གནས་རྒྱུ་ཁག་པོ་ཡིན་པ་༸གོང་ས་མཆོག་ནས་བཀའ་སྩལ་དོན། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། སངས་རྒྱས་ཀྱི་བསྟན་པ་ལ་ག་འདྲ་ཞིག་མིན་བརྟག་དཔྱད་བྱས་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་ཨེ་ནི་དཔྱད་པ་བྱས་ནས་ཨེ་ནི་ཤེས་ནས་དད་པ་ཐོབ་པ་དེ་འདྲའི་གི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་དེ་བྱུང་བ་ཡིན་ན་ སངས་རྒྱས་ཀྱི་བསྟན་པ་ལོ་བརྒྱ་ཕྲག་ཁ་ཤས་བསྡད་ཀྱི་རེད་ཟེར་ནས་ངས་དེ་བཤད་བསྡད་ཀྱི་ཡོད། ད་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་དེ་མེད་པ་བྱས། དབང་རྟུལ་དད་པའི་རྗེས་འབྲང་གི་སྐྱབས་སུ་མཆི། སྐྱབས་སུ་མཆི། ངའི་བླ་མས་གསུང་གི་ཟེར་བ་ཅིག་གིས། འོ་ད་དེ་འདྲ་ཅིག་མ་གཏོགས་རིགས་པའི་ཐོག་ནས་སྒྲུབ་ཡ་མེད་བསྡད་པ་ཅིག་བསྡད་པ་ཡིན་ན་ཨེ་ནི་དབང་རྟུལ་དད་པའི་རྗེས་འབྲང་རེད། ཨེ་ནི་དེ་མི་ཐོག་གཅིག་གཉིས་ཤིག་ན་ཨེ་ནི་ཕལ་ཆེར་ཁག་པོ་རེད། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བཙན་བྱོལ་བ་ཆགས་ནས་འཛམ་གླིང་གི་སྡིངས་ཆའི་སྟེང་སླེབས་ནས་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་འཁྲུལ་བ་མེད་པ་ཡིན་པ་ངོས་འཛིན་ཡོད་པ་ཞིག་ཆགས་ཡོད་དུས་རྐྱེན་ངན་གྲོགས་ལ་ཤར་བ་འདྲ་པོ་རེད་ཅེས་བཀའ་གནང་དོན། དེ་སྔ་ང་ཚོ་བོད་པ་ལ་ཡ་བླ་མ་ཡི་ཛམ་ཟེར་རེད། ཅེས་ནི་བླ་མའི་ཆོས་ལུགས། ཙང་ང་རང་ཚོ་བླ་མ་ལ་སྐྱབས་སུ་མཆི་ཞེས་ཞིབ་བཤད་དེ་ཡ་ཅིག་དང་ཅིག་གིས་དགེ་བཤེས་ལ་མཐོང་མཁན་མེད་པ་བྱས། ཅིག་ཁྲིའི་སྒང་ལ་ཡོད་པའི་བླ་མ་ལ་ཡ་མཐོང་ཆེན་པོར་བྱོས་པ་ཡིན་དུས་ཙང་ནས་ཨེ་ནི་བླ་མ་ཡི་ཛམ་ཟེར་མིང་བཏགས་པ་རེད། ད་ང་ཚོ་འདི་ནས་ཚུར་བཙན་བྱོལ་ལ་སླེབས། ཨེ་ནི་འཛམ་བུ་གླིང་གི་ཁྲོམ་རའི་སྒང་ལ་སླེབས་ཚར་དུས་ཨོ་ད་བོད་ཀྱི་ནང་ཆོས་དེ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་འཁྲུལ་བ་མེད་པ་དེ་རེད་ཤག་ཟེར་ཅིག་གི་ད་ངོས་འཛིན་ཡོད་པ་ཅིག་ཆགས་བསྡད་འདུག་ག་བྱས་ཙང་ང་ཚོ་འདི་རྐྱེན་ངན་གྲོགས་ལ་ཤར་བའི་བཟོ་འདྲ་ཅིག་རེད། ཡང་ད་རེས་གོང་ས་མཆོག་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་ར་གསར་པ་དབུ་འབྱེད་དང་ལྷན་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་བསླབ་པ་མཐར་སོན་གྱི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་གྱིས་བཀའ་སློབ་དང་པཎ་གྲུབ་བསྟོད་ཆེན་དང་ལྟ་མགུར་ཨ་མ་ངོ་ཤེས་རྩ་འགྲེལ་ཕྱོགས་བསྡུས་ཀྱི་ཆོས་འབྲེལ་སྩལ་གནང་མཛད་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་འདོད་རྒུ་གླིང་བོད་མིའི་གཞིས་སྒར་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་ནས་ཟླ་བ་འདིའི་འགོ་སྟོད་ནས་བཟུང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་ཁག་བསྐྱངས་དང་སྐྱོང་བཞིན་པ་ལྟར། ཚེས་12ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་3000ལྷག་ཕྱིན་པའི་སེམས་ཁམས་རིག་པ་དང་འབྲེལ་བའི་རྒྱ་གར་གྱི་གནའ་བོའི་ཤེས་ཡོན་བསྐྱར་གསོ་ཡོང་ཐབས་སུ་དགོངས་བཞེས་ཐུགས་བརྩོན་གནང་བཞིན་ཡོད་པའི་སྐོར་ལ་བཀའ་སློབ་སྩལ་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གཏོང་གི་རེད། རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་དེ་རྒྱ་གར་ནང་བསྐྱར་གསོ་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན། ཨ་ནི་རྒྱ་གར་གྱི་ད་ལུང་པ་དེ་གཅིག་པུ་རེད་མ་གཏོགས་ལུང་པ་གཞན་དག་དེ་འདྲའི་གོ་སྐབས་ཡོད་མ་རེད། དེ་ནི་དེང་རབས་ཀྱི་ཤེས་ཡོན་དང་གནའ་རབས་ཀྱི་རྒྱ་གར་གྱི་ཤེས་ཡོན་ཟུང་དུ་འབྲེལ་ཡག་ཅིག་དེང་རབས་ཀྱི་ཤེས་ཡོན་གྱི་ཐོག་ནས་དངོས་པོ་ཡར་རྒྱས་འགྲོ་ཡག་དང་ཅིག་ཚན་རིག་དང་དེ་འདྲ་མང་པོ་ཅིག་ཐོག་ལ་ཡ་ཕན་ཐོགས་ཆགས་ཡོད་རེད། ད་འདི་ཅིག་ནང་སེམས་རྒྱུད་དང་འབྲེལ་ནས་སེམས་རྒྱུད་ཅིག་ཞི་བདེ་སྒྲུབ་ཡག་གི་དམིགས་བསལ་ཆ་རྐྱེན་མེད་པ་རེད། ད་དངོས་པོ་གཅིག་པོ་ལ་དམིགས་བསྡད་པ་ཅིག་ཡིན་ཙང་ནས། སྐབས་དེར་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་གི་ཆོས་རྗེ་རྣམ་གཉིས་ཀྱིས་དབུས་པའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ལས་སྣེ་དང་བོད་མི་སེར་སྐྱ་མི་མང་མི་ཉུང་བ་ཞིག་ལྷན་ཞུགས་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ནང་རྒྱ་གར་གྱི་གནའ་བོའི་རིག་གཞུང་དང་བཅས་རྒྱུན་འཛིན་གནང་མཁན་དེ་བོད་མི་ཚོ་ཆགས་ཡོད་པ་གསུངས་གནང་སོང་། ཞེས་སངས་རྒྱས་ཀྱི་བསྟན་པ་རིག་པའི་ལམ་ནས་བསྟན་པ་རེད་ཡ། ཨོ་ད་དེ་འདྲའི་གི་འགྲོ་སྟངས་དེ་ཞེ་དྲག་གི་གལ་ཆེན་པོ་ཆགས་ཤག་ཨོ་དེ་འདྲའི་གི་ད་ཅིག་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་རྒྱུན་འཛིན་བྱེད་མཁན་དེ་བོད་པ་གཅིག་པོ་རེད། ད་དེའི་ནང་ནས་ད་ལོ་བརྒྱ་ཕྲག་ཁ་ཤས་རིང་ལ་སེ་འབྲས་དགེ་གསུམ་ཆེན་ཨེ་ནི་བཀྲ་ཤིས་ལྷུན་དབུས་གཙང་ཁུལ་ལ་དེ་འདྲ་ཞིག་རེད། ཨེ་ནི་ཁམས་ཁུལ་ལ་ད་དགོན་པ་མང་པོ་ཡོད་རེད། བྱས་ཙང་ཀ་གཞུང་ཆེན་སློབ་གཉེར་བྱས་ནས་ད་ལྟ་ཕྱིས་སུ་ང་ཚོ་གཞུང་ཆེན་13ཟེར་དེ་འདྲ་ཡོད་རེད། ད་དེ་འདྲ་ཡིན་དུས་གཞུང་ཆེན་བསྟན། ཨོ་དེའི་ཐོག་ནས་ཨེ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་ཡག་དེ་བོད་པ་གཅིག་པོ་རེད་ཤག་གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡག་ལ་སངས་རྒྱས་ཀྱི་བསྟན་པ་དེ་རིགས་པའི་ལམ་ནས་གཏན་ལ་ཕབ་སྟེ། འཛིན་སྐྱོང་སྤེལ་གསུམ་གནང་མཁན་དེ་སློབ་གཉེར་བ་ཚོ་ཡིན་དུས། ད་བར་གདན་སའི་སློབ་གཉེར་བ་ཚོས་ཧུར་ཐག་གནང་བ་ལ་བསྔགས་བརྗོད་གནང་བ་དང་སྦྲགས། ད་དུང་མུ་མཐུད་ཧུར་སྐྱེད་དགོས་པའི་ལམ་སྟོན་གནང་སོང་། སངས་རྒྱས་ཀྱི་བསྟན་པ་རིགས་པའི་ལམ་ནས་གཏན་ལ་ཕབ་སྟེ། འོ་ད་བསྟན་པ་འཛིན་མཁན་དེ་ང་ཚོ་སློབ་གཉེར་དེ་རེད་ད། ཤེས་སོང་། གཞན་ཕྲེང་བ་རིགས་ཀྱི་སྔགས་འདྲ་བགྲང་། ལུགས་གསུམ་ཕྱོགས་གསུམ་ཟེར་ཡག་ཞེ་དྲག་ཡག་པོ་རེད། ཞེ་དྲག་ཡག་པོ་རེད། དེ་ཡིན་ནའི་ཨེ་ནི་ཉོན་མོངས་མ་ཟད་སེམས་པ་ཟད་གསུངས་པ་ནང་བཞིན་སྔགས་བགྲངས་ནས་ཉོན་མོངས་ཆུང་རུ་ཚུར་ལ་ཡང་ཨེ་ནི་སེམས་པ་ཟད་བྱས་དེ་འདྲས་གསུང་གི་འདུག་ག་ཟེར། ད་ག་ད་ང་རང་ཚོའི་ཨ་མདའ་བབ་བབ་ཅིག་གདན་ས་དེ་ཡིན་དེ་གི་ཅིག་ཐོག་མར་བསྡུས་ཆུང་བསྡུས་འབྲིང་ནས་བཟུང་བ་ཅིག་གི་ཨེ་ནི་ཕར་ཕྱིན་དབུ་མ་འདུག་ཟེར་ཡ། ད་གང་ལྟར་བས་ ལོ་ནས་ལོ་བསྟུད་ནས་སློབ་སྦྱོང་བྱས་ཡོད་སྟབས་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ད་དེ་ཁྱེད་རང་ཚང་མ་ལོག་གི་ཨ་ནི། ད་ལྟ་ཕན་དེ་ཧུར་ཐག་གནང་བ་རེད་ལ། ད་དུང་ཡིན་ནའི་ཚང་མས་ཨ་ནི། བསྟན་པ་སྤྱིའི་ཆ་ནས་ཡིན་ནའི་ཞེ་པོ་ཅིག་གལ་ཆེན་པོ་རེད། སྒོས་སུ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི། གནས་ཚུལ་ཆ་བཞག་ནས་བོད་པའི་ངོམ་ཡག་ཡོད་ན་མེད་ན་དེ་སངས་རྒྱས་པའི་ལྟ་གྲུབ་གཞན་དང་མི་འདྲ་ཞིག་ང་ཚོ་ཡོད་བསྡད་པ་ད་དེ་ད་དེང་སང་འཛམ་བུ་གླིང་འདིའི་སྒང་ལ་གཞི་ནས་ཅིག་རིན་ཐང་ལ་སླེབས་ཡོང་གི་འདུག་ག་བྱས་ཙང་དེ་ཁྱེད་རང་ཚོ་སློབ་སྦྱོང་ཧུར་ཐག་པ་གནང་དགོས་རེད། ཤ་ཚ་བ། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁམས་སྒོ་བ་ཁུལ་གྱི་མཛད་འཆར་ཁག་བསྐྱངས་གནང་མཛད་རྗེས། ཆིབས་བསྒྱུར་གནང་བ་དང་ཆབས་ཅིག་མོན་གྷོ་འདོད་རྒུ་གླིང་དགའ་ལྡན་དུ། རྗེ་རིན་པོ་ཆེ་མཆོག་དགོངས་རྫོགས་ཀྱི་ལོ་ངོ་600་འཁོར་བའི་རྗེས་དྲན་མཛད་སྒོའི་ཐོག་ཆིབས་བསྒྱུར་གནང་རྒྱུས་མཚོན་པའི་བྱེད་སྒོ་འདིའི་ནང་མཛད་འཆར་ཁག་ཅིག་ཡོད་པར་བརྟེན། ད་ལན་སེ་ར་ཆོས་སྒར་སོགས་སྦེལ་ཀོབ་གཞིས་ཁོངས་ཀྱི་དགོན་སྡེ་ཁག་ཏུ་ཆིབས་བསྒྱུར་གནང་ཐུབ་རྒྱུ་མིན་ཡང་། ལོ་རྗེས་མའི་སྤྱི་ཟླ་3་པའི་ནང་སྦེང་ལོར་དུ་ཆིབས་བསྒྱུར་གནང་རྒྱུའི་མཛད་འཆར་ཡོད་དུས། སྐབས་དེ་དུས་ཆིབས་བསྒྱུར་གནང་རྒྱུ་ཡིན་པ་གསུངས་གནང་སོང་ལ། ད་ལན་མོན་གྷོ་འདོད་རྒུ་གླིང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གཙོ་བོ་གཅིག་ནི། གྲྭ་ཚང་ཁག་གི་རྩོད་རྒྱུགས་ལ་ཐུགས་ཞིབ་གནང་རྒྱུ་ཡིན་པ་རེད་འདུག་ད་ལྟ་དེར་དེ་ལས་ངས་རེ་བ་ལ་ཡང་ཅིག་ལྟ་ས་འགྲོ་རོགས་ཞིག་དང་ཨེ་ག་ཚོད་སོང་ནས་ཞུ་སྐུལ་གཏོང་རོགས་གོ་ཞེས་གསུངས་པའི་ཕྱིར་ཟེར་ནས་ལབ་དུས་ཁོས་ཨེ་ཞིབ་ཞུ་རང་གོ་རྒྱུ་རྒྱག་ས་མེད་སོ་ཆགས་འདུག་དེ་མོ་བ་ཆེ་ལུང་དྲངས་མེད་ད་ཤེས་སོང་། འོ་ད་དེར་ང་རེ་གཙོ་བོ་རུ་རེད་དེ་ཅིག་ས་མེད་ད། རྩོད་རྒྱུགས་ཞེས་བྱ་འདུག་ཟེར་ཡིན། ཨ་ནི་རྩོད་པ་རྩོད་སྟངས་དེ་དབུ་མ་ཕར་ཕྱིན་རྣམ་འགྲེལ་འདིའི་དེ་གཙོ་བོ་བྱས་ཤེས་སོང་། འདི་ཚེས་12་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནུབ་ཕྱོགས་གོ་བ་ཁུལ་གྱི་མཛད་འཆར་ཁག་ལེགས་གྲུབ་ཟིན་ཏེ། ད་རིང་གོ་བ་ནས་ཧུབ་ལི་བརྒྱུད། མོན་གྷོ་འདོད་རྒུ་གླིང་གཞིས་ཁོངས་སུ་ཞབས་སོར་འཁོད་གནང་མཛད་སྐབས། བོད་མི་གཙོ་བོ་གྱུར་པའི་ཕྱི་ནང་དད་ལྡན་སེར་སྐྱ་མི་མང་རྣམས་ཀྱིས་ཕེབས་བསུའི་ཁྲོད། ཞབས་སོར་བདེ་བར་འཁོད་གནང་མཛད་སོང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་སུ་འདི་ཚེས་23་བར་ཉིན་གྲངས་12་ཙམ་གྱི་བཞུགས་ཞག་གི་མཛད་འཆར་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཁེ་ན་ཏའི་གྲོས་ཚོགས་འཐུས་མི་ནས་གོང་ས་མཆོག་ལ་ནོ་བེལ་རྟགས་མ་ཐོབ་ནས་ལོ་30་འཁོར་བར་གོང་ས་མཆོག་ལ་ཆེ་བསྟོད་དང་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་འདུག་ཁེ་ན་ཏའི་རྒྱལ་ཡོངས་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རི་ཧྥུ་ཝེ་ར་ནེ་དང་ཨན་ཁྲོ་རི་ཡ་མངའ་སྡེ་གི་གྲོས་ཚོགས་འཐུས་མི་དཀར་པོ་ཆེ་བུ་ཁྲིད་ལགས་རྣམ་གཉིས་ནས་སོ་སོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་30་འཁོར་བའི་དུས་ཆེན་ཉིན་གྲོས་ཚོགས་ནང་གོང་ས་མཆོག་ལ་ཆེ་བསྟོད་དང་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་ཡོད་པ་རེད། སྤྱི་ཚེས་10་ཉིན་ཁེ་ན་ཌའི་རྒྱལ་ཡོངས་གྲོས་ཚོགས་འཐུས་མི་ཨ་རི་ཧྥུ་ཝེ་ར་ནེ་ནས་གསུངས་དོན། Mais le Dalai Lama n'est pas simplement un leader pour le peuple tibétain. དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་རྟགས་མ་བཞེས་ནས་ལོ་30་འཁོར་བའི་ཉིན་མོར་དགའ་བསུ་དང་འབྲེལ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐྱེ་འགྲོ་སྤྱིའི་བདེ་སྲིད་སྨན་པའི་རླབས་ཆེན་མཛད་རྗེས་ལ་བསྔགས་བརྗོད་དང་། ཁོ་རང་ཡོང་སའི་ས་གནས་དེ་ནི་བྱང་ཨ་མི་རི་ཀའི་གླིང་ཆེན་གྱི་བོད་མི་གནས་སྡོད་མང་ཤོས་ཀྱི་ས་གནས་ཡིན་པའི་ཆ་ནས། བོད་མི་དེ་དག་གི་ཚབ་བྱས་ནས་དེ་རིང་གི་ཉིན་མོ་འདིར་འཚམས་འདྲི་དང་བོད་དོན་རྒྱབ་སྐྱོར་མུ་མཐུད་དུ་གནང་རྒྱུའི་རྣམ་འགྱུར་བསྟན་འདུག Dedication to the Tibetan people and his promotion of the middle way approach. དེ་བཞིན་ཨོན་ཊོ་རི་ཡོ་མངའ་སྡེའི་གྲོས་ཚོགས་འཐུས་མི་དཀར་པོ་ཆེ་བུ་ཁྲིད་ལགས་ནས་ཁོང་རང་ཉིད་ཁེ་ན་ཌ་དང་བོད་རིགས་འདྲེས་མ་ཞིག་ཡིན་བསམ་པའི་སེམས་ནང་དགའ་སྤོབས་དང་བཅས་ཉིན་མོ་འདིར་དགའ་བསུའི་གསུང་བཤད་གནང་ཡོད། Speaker, Tibetans continue to seek freedom and human rights through nonviolence. However, the situation in Tibet is worsening, and there are དེ་བཞིན་བོད་ནང་བོད་མི་ཚོས་འཚེ་མེད་ཞི་བའི་ལམ་ནས་རང་དབང་དང་འགྲོ་བ་མིའི་ཐོབ་ཐང་བརྩོན་ལེན་གནང་བཞིན་ཡོད་ཀྱང་། རྒྱ་ནག་གཞུང་གིས་བོད་མི་དང་ཡུ་གུར་སོགས་གྲངས་ཉུང་མི་རིགས་ཐོག་དྲག་གནོན་གྱི་གནས་སྟངས་མུ་མཐུད་དུ་ཇེ་སྡུག་ཡིན་པ་སོགས་གསུངས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་30་འཁོར་བའི་དུས་སྐབས་སུ། འཛམ་གླིང་ས་ཕྱོགས་གང་སར་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུ་དང་ཞུ་བཞིན་ཡོད་པ་ལྟར། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤྱི་ཟླ་12་པའི་ཚེས་10་གི་དགོང་མོ་མཛད་སྒོ་གོ་སྒྲིག་བྱས་པའི་ཐོག་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྐུ་ཚབ་སམ་བྷ་རོན་སྦ་ཁི་མཆོག་ཕེབས་བཞུགས་གནང་སྟེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་ལ་ཆེ་བསྟོད་བྱས་ཡོད་པ་རེད། འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ནས་གཏོང་གི་རེད། ཕྱི་ལོ་1989་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས། འདི་ལོ་ལོ་ངོ་30་འཁོར་བའི་དུས་དྲན་སྲུང་བརྩི་མཛད་སྒོ་ཞིག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་ཞུས་གནང་སོང་། མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཆེས་མཐོ་བའི་སྐུ་ཚབ་སྐུ་ཞབས་སེམ་བྷ་རའུན་བྷེག་ལགས་ཆེད་ཕེབས་གནང་འདུག To Tibet, དེ་ཡང་ཕྱི་ཟླ་12ཚེས་10དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཞིག་ཀྱང་ཡིན་པས། སྐུ་ཞབས་སེམ་བྷ་རའུན་བྷེག་གིས་མཛད་སྒོའི་ཐོག། And that's all they asked. They asked to do so peacefully. རྒྱ་ནག་གཞུང་གིས་བོད་ནང་བོད་མི་ཚོའི་ཆོས་དད་རང་དབང་ལ་རྡོག་རོལ་བཏང་བཞིན་ཡོད་པ་མཚམས་འཇོག་བྱེད་དགོས་པ་དང་། ཨ་མི་རི་ཀའི་གཞུང་ནས་བོད་མི་ཚོར་མུ་མཐུད་རྒྱབ་སྐྱོར་ཡོད་གསུངས་གནང་སོང་། Tibetan Buddhism is going to outlast the Chinese government. ད་དུང་ཁོང་ཉེ་ཆར་སྤྱི་ཟླ་10པའི་ནང་བཞུགས་སྒར་རྡ་རམ་ས་ལར་ཕེབས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་མོལ་ཞུས་ཡོད་པའི་སྐོར་ལུང་འདྲེན་གྱིས། ཁོང་ད་རེས་རྡ་རམ་ས་ལར་ཕེབས་དོན་གཙོ་བོ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཕེབས་ཕྱོགས་ཀྱི་གནད་དོན་ཐད་བདག་དབང་ཆ་ཚང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་མ་གཏོགས་གཞན་སུ་ལ་ཡང་མེད་པས། ཨ་མི་རི་ཀའི་གཞུང་ནས་དེར་རྒྱབ་སྐྱོར་ཡོད་པའི་བརྡ་ལན་དེ་སྤྲོད་རྒྱུའི་ཆེད་ཕེབས་ཡིན་པ་གསུངས་སོང་། དེ་མ་ཟད་སྐུ་ཞབས་སེམ་བྷ་རའུན་བྷེག་ལགས་ཀྱིས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་དེ། Regarding Tibet and the access to Tibet. And then we should be able to have access to ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་སྤྱི་མོས་རྒྱབ་སྐྱོར་གནང་སྟེ། ཕྱི་ལོ་2018ཕྱི་ཟླ་12ཚེས་19ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བཀོད་གནང་སྟེ། ཁྲིམས་འཆར་དེ་དངོས་སུ་ཁྲིམས་ལ་བསྒྱུར་ཡོད་ཀྱང་། ཁྲིམས་གཞི་དེ་ལག་བསྟར་དོན་འཁྱོལ་ཡོང་བ་དང་། ལག་ལེན་གནང་ཕྱོགས་དང་འབྲེལ་བའི་སྙན་ཐོ་ཞིག་ཟླ་བ་རྗེས་མར་ཕྱིར་འདོན་གནང་རྒྱུ་ཡིན་པ་གསུངས་སོང་། ཡང་ད་རེས་མཛད་སྒོའི་ཐོག་ནེ་དར་ལན་གྲོས་ཚོགས་འཐུས་མི་སྐུ་ཞབས་མར་ཊིན་ཝན་ཝེལ་ཝེད་ཆེད་ཕེབས་གནང་འདུག། That the Dalai Lama choose a better way and ཁོང་གིས་ཡུ་རོབ་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གྱིས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་རྒྱ་ནག་ཐོག་སྲིད་བྱུས་གཏན་འབེབས་བྱེད་མུས་ཡིན་པ་དང་། བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་གྱིས་༧གོང་ས་མཆོག་གི་སྐུ་ཡི་ཡང་སྲིད་ཀྱི་བདག་དབང་ཆ་ཚང་༧གོང་ས་མཆོག་ལ་མ་གཏོགས་གཞན་ལ་མེད་པ་དེར་རྒྱབ་སྐྱོར་གནང་གི་ཡོད་པ་ནན་བརྗོད་གནང་སོང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་གཞོན་པ་གེར་སི་མིཐ་ལགས་དང་། ཡང་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ནས་ཀྱང་དུས་དྲན་དང་འབྲེལ་བའི་གཏམ་བཤད་གནང་སོང་། ཡང་ད་རེས་མཛད་སྒོའི་ཐོག་ཨ་རི་གྲོས་ཚོགས་འཐུས་མི་སྐུ་ཞབས་ཨན་ཌི་ལེ་ཝིན་དང་། ཨ་རི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་གྲོས་ཚོགས་འཐུས་མི་ཊེཌ་ཡོ་ཧོ་ནས་༧གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་སྒོའི་ཐོག་ཕེབས་ནས། གྲོས་ཚོགས་འཐུས་མི་ཊེཌ་ཡོ་ཧོ་ལགས་ཀྱིས་གཏམ་བཤད་གནང་བའི་ནང་། The Dalai Lama has been such a great promoter of འཛམ་གླིང་འདིའི་ནང་༧གོང་ས་མཆོག་ནང་བཞིན་མི་སྣ་མང་དག་ཞིག་དགོས་འདུག་ལ། མགོན་པོ་མཆོག་གི་རླབས་ཆེན་གྱི་བྱམས་སྙིང་རྗེ་དང་བཟོད་སྒོམ། ཞི་བདེ་བསྐྲུན་ཐབས་ཀྱི་ལམ་སྟོན་མཛད་བྱེད་རྣམས་ལ་ཆེ་བསྟོད་ཞུ་གི་ཡོད་ལ། དེ་འདྲ་སོང་ཙང་ང་ཚོ་༧གོང་ས་མཆོག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཟླ་11ནང་གྲོས་ཚོགས་འཐུས་མི་ཊེཌ་ཡོ་ཧོ་དང་མཇལ་འཕྲད་སྐབས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཨ་མི་རི་ཀའི་གྲོས་ཚོགས་འཐུས་མིའི་དབར་བརྙན་འཕྲིན་ལམ་ནས་གླེང་མོལ་ལས་རིམ་ཞིག་གོ་སྒྲིག་ཞུ་ཕྱོགས་ཐད་གོ་བསྡུར་གནང་ཡིན་པའི་སྐོར་ཡང་འདུ་འཛོམས་ལ་གསུངས་སོང་། གནས་ཚུལ་འདི་པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བདེ་ལགས་དང་ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཚན་རིག་པའི་བར་ལོ་40ལྷག་གི་རིང་བགྲོ་གླེང་དང་ཉམས་ཞིབ་ཀྱི་མཛད་འཕྲིན་བསྐྱངས་པ་ཁག་ལ་གཞི་བཅོལ་བའི་༸གོང་ས་ཏཱ་ལའི་བླ་མ་ཚན་རིག་པ་ཞེས་པའི་དངོས་བྱུང་གློག་བརྙན་ཞིག་བཟོ་སྐྲུན་གནང་ཡོད་པ་དེ་ད་ལྟའི་ཆར་སྐད་ཡིག་བདུན་གྱི་ནང་ཕབ་བསྒྱུར་ཟིན་ཡོད་པ་དང་། གློག་བརྙན་དེ་སྤྱི་ཟླ་12པའི་ཚེས་10ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་རྟགས་མ་འབུལ་བཞེས་ཀྱི་དུས་དྲན་ཉིན་འཛམ་གླིང་གང་སར་འགྲེམས་སྤེལ་ཡོངས་ཁྱབ་གནང་ཡོད་པ་རེད། གཞུག་ནས་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་གློག་བརྙན་དེའི་ཇུས་འགོད་པ་སྒྲོན་ཨ་གུ་ལགས་སུ་བཅར་འདྲི་ཞུས་པར་གཟིགས་རོགས་གནང་། The Nobel Peace Prize in Oslo, Norway. སྤྱི་ཟླ་12ཚེས་10ཉིན་མོ་དེར་༸གོང་ས་མཆོག་ལ་ཨོ་སི་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་30ཧྲིལ་པོ་འཁོར་བ་དང་། འཛམ་གླིང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡིན་པས། ཁོང་གི་མཛད་རྗེས་ལ་ཆེ་བསྟོད་ཞུ་ཆེད་ཉིན་མོ་དེ་བདམས་པ་ཡིན། ཏཱ་ལའི་བླ་མ་ཚན་རིག་པ་ཞུ་བའི་སྐར་མ་90ཅན་གྱི་གློག་བརྙན་འདི་ནི་འདས་པའི་ལོ་40ལྷག་གི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞི་ཡུལ་མི་འདྲ་བའི་ཚན་རིག་པ་ཁག་དང་བགྲོ་གླེང་གནང་བ་བརྒྱུད། འཛམ་གླིང་སྤྱི་ཡི་ཕན་བདེའི་ཆེད་ཤུགས་རྐྱེན་ཇི་འདྲ་བྱུང་ཡོད་མེད་སྐོར་གྱི་གློག་བརྙན་ཞིག་ཡིན་པ་རེད། གློག་བརྙན་དེ་བཞིན་ཕྱི་ལོ་2019ཕྱི་ཟླ་8པའི་ཚེས་31ཉིན་དངོས་སུ་ཨི་ཊ་ལིའི་ཝེ་ནིས་དུས་སྟོན་ནང་དུ་གཟིགས་འབུལ་གནང་སྟེ། ཡུ་རོབ་ས་ཁུལ་གང་ས་ནས་ཕེབས་པའི་མང་ཚོགས་ཀྱི་དགའ་མོས་ཆེན་པོ་ཐོབ་ཡོད་ལ། ཕྱི་ཟླ་12ཀྱི་ཚེས་10ཉིན་གློག་བརྙན་འགྲེམས་སྤེལ་འགོ་འཛུགས་གནང་སྟེ་ཉིན་100ཏག་ཏག་སོང་བའི་མཚམས་དེར། རྒྱ་གར། ཡུ་རོབ། ཨོ་སི་ཀྲི་ལི་ཡ། ཝེ་ནེ་ཛུ་ལ་སོགས་ཡུལ་ལུང་མང་པོར་སྐོར་སྐྱོད་གཟིགས་འབུལ་གནང་ཡོད་ཅིང་། ད་བར་དུ་གློག་བརྙན་དང་ཇུས་འགོད་པ་སོགས་རྩེ་ཕུད་ཀྱི་བྱ་དགའ་རིགས་མི་འདྲ་བ་ཁག་14ཙམ་ཐོབ་ཡོད་ཅིང་། དེའི་ནང་ནས་གློག་བརྙན་ཇུས་འགོད་པ་ཌོན་ཨིན་གལ་ལགས་སུ་འབྲུག་རྒྱལ་ཁབ་ནང་དུ་འཚོགས་པའི་གློག་བརྙན་དུས་སྟོན་སར། བྱས་རྗེས་གྲུབ་འབྲས་རྩེར་སོན་གྱི་བྱ་དགའ་ཐོབ་པ་དེ་སེམས་ལ་ངེས་ཤོས་ཤིག་ཏུ་གྱུར་འདུག་ལ། ད་ཆ་༸གོང་ས་མཆོག་གིས་ཚན་རིག་པ་དང་འབྲེལ་བ་གནང་བ་བཞིན་དུ། འབྲུག་རྒྱལ་པོ་མཆོག་གིས་ཀྱང་དགོངས་གཞི་གཅིག་གྱུར་བཟུང་གི་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། People are so excited about the film that they're hosting community screenings འཛམ་གླིང་གང་སར་གློག་བརྙན་དུས་སྟོན་བརྒྱུད་གཟིགས་འབུལ་གནང་སྐབས་མི་མང་ཚོས་དོ་སྣང་ཆེན་པོས་སོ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 འི་སྤྱི་ཚོགས་ནང་དུ་རང་མོས་འགན་འཁུར་བླངས་ཏེ་གློག་བརྙན་གཟིགས་འབུལ་གནང་བ་དང་། ད་རེས་སྤྱི་ཟླ་12ཚེས་10ནས་བཟུང་ལོ་གཅིག་གི་རིང་འཛམ་གླིང་ས་ཕྱོགས་གང་སར་འགྲེམས་སྤེལ་དང་ཁྱབ་བསྒྲགས་ཀྱི་ལས་དོན་འགོ་འཛུགས་ཞུ་གི་ཡོད། ཌོན་ཨིན་གལ་ལགས་ཀྱིས་དེང་སྐབས་འཛམ་གླིང་ནང་དུ་དམག་འཁྲུག་དང་འཁྲུག་རྩོད་སོགས་ཀྱི་དཀའ་ངལ་ཆེ་བའི་དུས་སྐབས་འདིར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་དང་འབྲེལ་བ་གནང་པའི་ལོ་རྒྱུས་ཀྱི་བྱུང་བ་འདི་གློག་བརྙན་གྱི་བརྒྱུད་ནས་གཟིགས་འབུལ་གནང་བ་འཛམ་གླིང་འགྲོ་བ་ཡོངས་ལ་ཕན་རླབས་ཆེན་པོ་ཡོང་རྒྱུ་ཡིན་པ་ཁོང་གིས་དགོངས་ཚུལ་གསུངས་པ་དང་། གློག་བརྙན་འདིའི་ནང་དུ་འབྲེལ་བ་ཡོད་པའི་ཚན་རིག་པ་ཚང་མས་ཀྱང་གློག་བརྙན་འདིར་དགའ་མོས་ཆེན་པོ་གནང་ཞིང་། བོད་མི་དང་ནང་པ། དེ་མིན་གྱི་ཕྱི་ཕྱོགས་ནས་ཚན་རིག་པ་དང་། ཡང་སྒོས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་ཆ་རྒྱུས་མེད་པའི་མི་མང་པོས་དགའ་མོས་བྱས་ཤིང་། ད་ལྟའི་ཆར་རྒྱ་གར་དང་རྒྱ་ནག་དབྱིན་སྐད་སོགས་སྐད་ཡིག་བདུན་ནང་དུ་ཕབ་བསྒྱུར་ཟིན་པ་དང་། རིང་མིན་སྐད་ཡིག་གསུམ་གྱི་ཐོག་ལ་ཕབ་བསྒྱུར་ཟིན་པ་གནང་གི་ཡོད་པ་རེད། གློག་བརྙན་འདི་བཞིན་གཟའ་འཁོར་གསུམ་ཙམ་གྱི་གོང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤྱན་བསྟར་གཟིགས་འབུལ་ཞུས་ཡོད་པ་རེད། Been informed that the Dalai Lama himself has watched the film, which is amazing, and that ༸གོང་ས་ཏཱ་ལའི་བླ་མ་མཆོག་གིས་གློག་བརྙན་དེ་གཟིགས་ཡོད་པ་ཤེས་རྟོགས་བྱུང་ལ། ཁོང་གི་ཐུགས་དགྱེས་ཚོར་བྱུང་འདུག་གོང་ས་མཆོག་གིས་གློག་བརྙན་དེ་གཟིགས་དུས་ཡག་པོ་བྱུང་བའི་དགོངས་ཚོར་བྱུང་བ་དང་། འབྲུག་ནང་གི་གློག་བརྙན་དུས་སྟོན་སྐབས་བྱ་དགའ་ཁག་གཉིས་ཐོབ་པ་དེར་ཐུགས་སེམས་སྤྲོ་བོ་བྱུང་ཡོད་པ་ངོ་སྤྲོད་གནང་གི་འདུག Something really inspiring. ཌོན་ཨིན་གལ་ལགས་ཀྱི་ངོས་ནས་ད་ལྟའི་ཆར་འཛམ་གླིང་མང་ཚོགས་ཀྱིས་གློག་བརྙན་འདིར་ཐུགས་སྣང་གནང་སྟངས་ལ་གཞིགས་པ་ཡིན་ན། མ་འོངས་ལོ་གཅིག་གཉིས་ཀྱི་ནང་དུ་གཙུག་ལག་སློབ་གཉེར་ཁང་ཆེ་ཁག་གི་ནང་དུ་བསླབ་གཞི་ལྟ་བུར་ངོས་འཛིན་བྱུང་བའི་རེ་བ་གནང་གི་ཡོད་པ་རེད། ཏཱ་ལའི་བླ་མ་ཚན་རིག་པ་ཞེས་པའི་གློག་བརྙན་འདི་བཞིན་རྒྱ་ནག་མ་གཏོགས་འཛམ་གླིང་ཚང་མར་འགྲེམས་སྤེལ་གནང་གི་ཡོད་ཅིང་། ད་ལྟའི་ཆར་Google Play་དང་Vimeo་བརྒྱུད་འགྲེམས་སྤེལ་ཞུ་བཞིན་ཡོད་ཅིང་། ཕྱི་ལོ་2020་ལོའི་ཕྱི་ཟླ་4་པ་ནས་བཟུང་Amazon་དང་YouTube། ཧུ་ལུ་ལུ་བཅས་སོགས་ཀྱི་ནང་དུ་སྐད་ཡིག་10་ཡི་ནང་ལ་མུ་མཐུད་ནས་འགྲེམས་སྤེལ་གནང་རྒྱུ་རེད་འདུག་བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་སྐམ་ས་ཆེན་མོ་ནས་ཐའེ་ཝན་ནང་ཡོང་མཁན་མང་བོ་ཞིག་གི་ཐོངས་མཆན་རྫུན་བཟོ་བྱས་ཡོད་པ་ཐའེ་ཝན་གཞུང་གིས་ཐེར་འདོན་བྱས་པ་དང་། དེའི་ཐད་ལ་རྟོག་ཞིབ་བྱེད་བཞིན་ཡོད་འདུག་ཉེ་བའི་ནང་རྒྱ་ནག་སྐམ་ས་ཆེན་མོ་ནས་ཐའེ་ཝན་ནང་ཡོང་མཁན་མང་བོ་ཞིག་གི་ཐོངས་མཆན་རྫུན་བཟོ་བྱས་ནས་ཡོང་ཡོད་པ་ཐའེ་ཝན་གཞུང་གིས་རྩད་གཅོད་བྱུང་ཡོད་པ་དང་། ལྷག་པར་དུ་དེའི་ནང་རྒྱ་ནག་སྐམ་ས་ཆེན་མོའི་གཞུང་འབྲེལ་གྱི་མི་སྣ་ཁག་ཅིག་གིས་ཐོངས་མཆན་རྫུན་བཟོ་བྱས་ཏེ་ཐའེ་ཝན་ནང་སླེབས་ཡོད་པ་ཤེས་རྟོགས་བྱུང་བ་དང་། དེ་ནི་ཐའེ་ཝན་གྱི་བདེ་འཇགས་ཐད་ཉེན་ཚབས་ཆགས་ཡོད་པའི་ཐད་ལ་རྟོག་ཞིབ་གནང་གི་ཡོད་པ་རེད། ཐའེ་པེ་གྲོང་ཁྱེར་མངའ་ཁུལ་ནང་ཚེས་11་ཉིན་ཞིབ་བཤེར་བྱེད་སྐབས། ད་བར་རྒྱ་ནག་སྐམ་ས་ཆེན་མོ་ནས་ཆེད་ལས་མཁས་པ་བརྗེ་ལེན་གྱི་མིང་ཐོག་ནས་ཐོངས་མཆན་བི་ཟ་རྫུན་བཟོ་བྱས་ནས་ཐའེ་ཝན་ནང་སླེབས་པའི་དོགས་གཞི་ཅན་གྱི་མི་སྣ་ལྔ་འཛིན་བཟུང་བྱས་ཏེ་འདྲི་ཞིབ་བྱེད་བཞིན་ཡོད་པ་གནས་ཚུལ་ནང་བཀོད་འདུག་ཐའེ་ཝན་ས་གནས་ཀྱི་གསར་འགོད་པས་བརྗོད་ན། སྤྱི་ལོ་2017་ལོ་ནས་བཟུང་རྒྱ་ནག་སྐམ་ས་ཆེན་མོ་ནས་ཐོངས་མཆན་དང་ལག་འཁྱེར་རྫུན་བཟོ་བྱས་ཏེ་ཡོང་མཁན་མི་གྲངས་5000་ཙམ་བྱུང་ཡོད་འདུག་ཐའེ་ཝན་གྱི་གསར་ལམ་ཁག་ཅིག་ཏུ་གནས་ཚུལ་ཐོན་པ་ལྟར་ན། ཐའེ་ཝན་ནང་གནས་སྡོད་བྱེད་མཁན་མི་སྣ་ཁག་ཅིག་གིས་ཡུལ་སྐོར་སྤྲོ་འཆམ་ལས་ཁུངས་དང་ལག་འབྲེལ་བྱས་ཏེ། རྒྱ་ནག་སྐམ་ས་ཆེན་མོའི་ཕྱོགས་ནས་ཐའེ་ཝན་ནང་འགྲོ་འོང་བྱེད་པར་ཐོངས་མཆན་དང་ལག་འཁྱེར་སོགས་བཟོ་རོགས་དང་རྫུན་བཟོ་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་དེ་ཚོའི་ནང་ཐའེ་ཝན་དང་རྒྱ་ནག་གཅིག་སྒྲིལ་བྱེད་འདོད་ཡོད་པའི་ཚོགས་པ་དང་། རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་དང་འབྲེལ་ཡོད་མི་སྣ། མིང་གསལ་ཁ་མེད་པར་ཐའེ་ཝན་ནང་རྒྱ་ནག་དྲིལ་བསྒྲགས་བྱེད་མཁན་སོགས་མང་བོ་སླེབས་ཀྱི་ཡོད་པའི་རྐྱེན་གྱིས། ཐའེ་ཝན་གྱི་བདེ་འཇགས་ཐད་ཉེན་ཁ་ཡོང་གི་ཡོད་པ་གནས་ཚུལ་ནང་བཀོད་འདུག་བཞུགས་སྒར་རྡ་རམ་ས་ལར་ཟླ་བ་འདིའི་ཚེས་11་དང་ཚེས་12་ཉིན་གཉིས་ཀྱི་རིང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་32་པ་དེ་འཚོགས་ནས། དེང་དུས་རྒྱ་ནག་གི་གནས་ཚུལ་སྤྱི་དང་། ལྷག་པར་དུ་ཨ་རི་དང་རྒྱ་ནག་བར་བྱུང་བཞིན་པའི་གནས་ཚུལ། ཡུ་གུར་ནང་གི་གནས་ཚུལ་སོགས་ཀྱི་སྐོར་གྲོས་བསྡུར་གནང་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གཏོང་གི་རེད། བཞུགས་སྒར་ཉེ་འཁྲིས་ཀྱི་Asia Health Resort གསོལ་མགྲོན་ཁང་དུ། ཆར་ཅན་དུ་གནང་སྲོལ་ཡོད་པའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་མ་32་པ་དེ་བཞིན། སྤྱི་ཟླ་12་པ་གི་ཚེས་པ་11་ནས་12་ཀྱི་བར་གནང་གི་ཡོད་ཅིང་། ཚོགས་འདུ་འདིར་དེང་དུས་རྒྱ་ནག་གི་གནས་ཚུལ་དང་ཨ་མི་རི་ཁ་དང་རྒྱ་ནག་འབྲེལ་བའི་ཐོག་གནས་ཚུལ་མང་བོ་ཟིག་ཡོང་བཞིན་པ་སོགས། རྒྱལ་སྤྱིའི་ནང་རྒྱ་ནག་དང་བོད་སོགས་ཀྱི་གནས་ཚུལ་མང་བོ་ཡོད་པ་གི་ཐོག་དགོངས་པ་བཞེས་ཕྱོགས་ཀྱི་བཀའ་བསྡུར་གནང་གི་ཡོད་པ་རེད། དེང་དུས་ཨ་ནི་ད་རྒྱ་ནག་ནང་གི་གནས་ཚུལ་རེད། ཨ་ནི་ཡང་ཨ་རི་དང་རྒྱ་ནག་བར་གྱི་འབྲེལ་བའི་ཐོག་ལ་ད་གནས་ཚུལ་མང་པོ་མང་དག་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ད་ག་ནང་བཞིན་ད་ཡུ་གུར་ནང་གི་གནས་ཚུལ་ཡང་བོད་དང་འབྲེལ་བ་དང་བོད་དང་རྒྱ་ནག་འབྲེལ་བ་ཡོད་འབྲེལ་བ་ཆགས་བསྡད་པ་དང་། ད་ག་ནང་ཐའེ་ཝན་ཧོང་ཀོང་ད་འདི་འདྲའི་གི་རྒྱལ་སྤྱིའི་ནང་ལ་ད་རྒྱ་ནག་དང་བོད་ད་ང་ཚོ་ཅིག་ཡོད་རེད་པ། དེ་གནས་ཚུལ་མང་པོ་བྱུང་གི་དེ་ཚོའི་ཐོག་ལ་ཡང་ནི་ང་ཚོའི་གི་ད་དགོངས་པ་བཞེས་ཕྱོགས་དང་ཡང་ཅིག་བསམ་བློ་གཏོང་ཕྱོགས་དང་དེ་གས་དེ་རེད་པ། ད་དེ་འདྲའི་ཐོག་ལ་ཡང་བཀའ་བསྡུར་གནང་ཡ་དེ་འདྲ་ཙམ་ཅིག་རེད། ཚོགས་འདུ་དེ་ལ་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྐུ་སྒེར་དྲུང་ཆེ་རྔ་བ་ཚེ་རྒྱལ་མཆོག་དང་དྲིལ་བསྒྲགས་དྲུང་ཆེ་ཟུར་པ་ཐུབ་བསྟན་བསམ་འཕེལ་ལགས། ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་དང་ཐེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས། སྤྱི་ཟུར་རྨེའུ་མགོན་པོ་མཚོ་དང་ལྷོ་ཨ་མི་རི་ཁ་གི་དོན་གཅོད་ཚེ་དབང་ཕུན་ཚོགས་ལགས། དབྱིན་ཡུལ་གྱི་དོན་གཅོད་བསོད་ནམས་ཚེ་རིང་ཧྥར་སི་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཟུར་པ་བུ་ཆུང་ཚེ་རིང་ལགས། བདེ་སྲུང་དྲུང་འཕར་ཟུར་པ་ཀུན་དགའ་བཀྲ་ཤིས་ལགས་དང་སྤྱི་ཁྱབ་འཆར་འགོད་པ་དཀོན་མཆོག་བརྩོན་འགྲུས་ལགས། སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་འགན་འཛིན་དབུ་དཀར་ཚང་སྐལ་རྡོར་ལགས་དང་། བཀའ་དྲུང་ཡིག་ཚང་གི་ཟུང་དྲུང་ཀུན་དགའ་རྒྱལ་མཚན་ལགས་བཅས་ཕེབས་ཡོད་ཅིང་། ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཚོགས་འདུ་འདི་ནི་འཆར་ཅན་མ་གཏོགས་གྲོས་གཞི་དམིགས་བསལ་གྱི་སྐད་ཆ་བཤད་ཀྱི་མེད་ཅེས་འགྲེལ་བརྗོད་གནང་གི་འདུག། གྲོས་གཞི་མ་སོང་དམིགས་བསལ་བ་ཅན་ཐོན་དེ་འདྲའི་ཐོག་ལ་ཡ་གཅིག་སྐད་ཆ་བཤད་ཡ་དང་དེ་འདྲའི་དམིགས་བསལ་གང་ཡང་ཡོད་མ་རེད། ལགས་རེད། ད་ང་ཚོ་འཛམ་བུ་གླིང་ལ་གནས་ཚུལ་འགྱུར་འགྲོས་དང་གནས་ཚུལ་གསར་པ་མང་པོ་ཞིག་ཡོང་བསྡད་ཡོད་རེད་པ། ལྷག་པར་དུ་ང་ཚོ་བོད་དོན་དང་འབྲེལ་བ་ཡོད་པའི་གི་གནས་ཚུལ་དེ་བོད་དོན་དང་ད་ཐད་ཀར་འབྲེལ་བ་མེད་ནས་ཀྱི་ཡང་རྒྱ་ནག་དང་ཨ་རི་དང་ད་གཅིག་ཧོང་ཀོང་གི་གནས་ཚུལ་རེད། ད་ག་ནང་བཞིན་ཐའེ་ཝན་རེད། ཡུ་གུར་རེད། གནས་ཚུལ་མང་པོ་ཞིག་ཡོང་དུས་དེ་གའི་ཐོག་ལ་ད་ང་ཚོའི་གི་གཅིག་ད་ང་ཚོ་འདི་བོད་ཡིག་ཆེན་མོའི་ལས་དོན་ཚོགས་ཆུང་འདི་ད་ང་ཚོའི་གི་ཆབ་སྲིད་ཀྱི་སྡིངས་ཆ་ཟེར་ན་མི་འདུག་ད་གོ་བསྡུར་ཞུ་ས་འདྲ་པོ་ཞིག་ད་དེ་འདྲའི་ཐོག་ལ་ཡང་བཀའ་བསྡུར་ཞུ་ཡ་ཞིག་རེད་མ་གཏོགས་དེ་ལས་འཕྲོས་པ་གལ་ཆེ་ཞིག་མ་རེད་ཞུ་ཡ་ཡིན། སྤྱིར་བཏང་རྒྱལ་སྤྱིའི་ནང་ཞི་མོལ་གནང་སྐབས་སྐུ་ཚབ་ཡོད་པའི་ཐོག་ནས་དང་སྐུ་ཚབ་མེད་པའི་ཐོག་ནས་གནང་སྲོལ་མི་འདྲ་བ་ཡོད་པ་བཞིན། རྒྱ་ནག་གཞུང་དང་མཉམ་དུ་གཞུང་འབྲེལ་གྱི་སྐུ་ཚབ་ཡོད་པ་གི་ལམ་ནས་འབྲེལ་མོལ་དེ་སྤྱི་ལོ་2010་ལོ་ནས་མཚམས་ཆད་ཡོད་ཅིང་། སྐུ་ཚབ་མེད་པ་གི་ཐོག་ནས་མུ་མཐུད་དུ་འབད་བརྩོན་གནང་བཞིན་པ། བོད་མིའི་སྒྲིག་འཛུགས་ཀྱིས་དུས་ནས་དུས་སུ་གསལ་བཤད་གནང་གི་ཡོད་ཅིང་། འཆར་ཅན་འཚོགས་བཞིན་པ་གི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འདི་གསར་འཛུགས་གནང་དོན་ནི། འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་དེ་བཞིན། བོད་རྒྱ་མི་རིགས་ཕྱོགས་གཉིས་ཀ་གི་མོས་མཐུན་ཡོད་པ་གི་ཐོག་ནས་སེལ་ཐབས་ཀྱི་ཐབས་ལམ་འཚོལ་རྒྱུ་གི་སྲིད་བྱུས་ཐོག་རོགས་ཕན་ཡོང་ཆེད་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་སུ་འཁོད་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། སྤྱི་ཟླ་12པའི་ཚེས་10ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་གནང་སྟེ་ལོ་71ཧྲིལ་བོ་འཁོར་བའི་ཉིན་མོར་རྒྱ་ནག་གཞུང་གིས་བོད་ནང་གདུག་རྩུབ་མུ་མཐུད་དུ་བྱེད་བཞིན་ཡོད་པར་བརྟེན་ནས། བོད་མི་ཚོས་སུད་སི་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རྔམ་སྟོན་ངོ་རྒོལ་གནང་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ནས་གཏོང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་བསྩལ་ཏེ་མི་ལོ་71འགྲོ་གི་ཡོད་ཀྱང་། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་སྒོ་ནས་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་འདུག་ཅེས་སུད་སིའི་བོད་མིའི་གནས་ཡུལ་ས་གནས་ཁག་ནས་མེ་འཁོར་དང་སྤྱི་སྤྱོད་རླངས་འཁོར་བརྒྱུད་མི་གྲངས་500ཙམ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོའི་གཞུང་ལས་ཁང་པ་ལ་སི་ཝེ་སེན་གྱི་མདུན་སྤྱི་ཟླ་12པའི་ཚེས་10ཉིན་ལྷན་འཛོམས་ཀྱིས་པ་ལ་སི་ཝེ་སེན་ནས་ཐད་དྲངས་གོམ་བགྲོད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འབྱོར་མཚམས། ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་སྐུ་སྲོག་དོར་བ་ཐམས་ཅད་ཀྱི་ཆེད་དུ་མྱ་ངན་གུས་འདུད་སྐར་མ་གཅིག་གནང་པའི་རྗེས། བོད་མིར་རང་དབང་དགོས། མཉམ་འབྲེལ་རྒྱལ་ཚོགས་གོ་མེད་ཚོར་མེད་གནང་སྟེ་མ་བཞུགས་ཅེས་དེ་ལྟར་སྐད་འབོད་མཛད་སོང་། མཚམས་དེར་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོས་དགོད་གཏམ་སྒྲོག་འགྲེལ་གནང་དོན་དུ། འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་སྲུང་བརྩི་ཞུས་རྗེས་ད་ལྟ་ལོ་71ཕྱིན་པ་རེད། རེད་དེ། བོད་ནང་གི་གནས་སྟངས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་གཏན་འབེབས་མཛད་པའི་ཡོངས་ཁྱབ་གསལ་བསྒྲགས་ཀྱི་ནང་། ཁྲིམས་ལུགས་དྲང་གཞག་གི་སྒོ་ནས་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་རྒྱུ་དེ་གལ་གནད་ཆེན་པོར་ངོས་འཛིན་གྱིས། འགྲོ་བ་མིའི་གཞི་རྩའི་ཐོབ་ཐང་། གཏམ་བརྗོད་རང་དབང་། ཆོས་དད་རང་དབང་། འགྲོ་འོང་རང་དབང་། དགོས་མཁོ་མཁོ་སྒྲུབ་བཅས་ལ་ལོངས་སུ་སྤྱད་ཆོག་པའི་ཐོབ་ཐང་ཡོད་ཅེས་བཀོད་ཡོད་ཀྱང་། རྒྱ་ནག་གཞུང་གིས་ཚུལ་བཞིན་ལག་བསྟར་མ་བྱས་པའི་ཉེར་ལེན་གྱིས་གཞིས་ལུས་བོད་འབངས་རྣམས་འུ་ཐུག་ཐབས་ཟད་དེ། བོད་རིགས་གཞོན་སྐྱེས་ཡོན་ཏན་ལགས་ནས་སླར་ཡང་རང་ལུས་མེར་སྲེག་བཏང་པ་དང་། ད་བར་ཁྱོན་བསྡོམས་གཞིས་ལུས་བོད་མིའི་ཁྲོད་ནས་མི་གྲངས་156ནས་རང་ལུས་མེར་སྲེག་བཏང་སྟེ། བོད་མིར་རང་དབང་དགོས་ཅེས་སྐད་འབོད་གནང་པ་དེ་དག་ནི་བོད་ནང་རང་དབང་མེད་པའི་དཔང་རྟགས་གསལ་ཤོས་དེ་ཡིན། དེ་འདྲ་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་བོད་ནང་གཟིགས་ཞིབ་གནང་རྒྱུ་དེ་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་དགོས་ཅེས་དང་། དེ་བཞིན་ཡོ་རོབ་སྤྱི་འཐུས་ནས་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ཀྱི་ཐད་འགྲེལ་བརྗོད་གནང་དོན་དུ། ཆོས་དད་རང་དབང་བོད་ནང་ལ་ཡོད་པ་ཡིན་ན། ལྷ་རུང་ག་དང་ཡ་ཆེན་ག་གར་ཕྱིན་གཏོར་གི་ཡོད་རེད་པས། གྲྭ་པ་དང་ཨ་ནེ་དགོན་པ་ནས་གར་ཕྱིན་ཕྱིར་འབུད་བྱེད་ཀྱི་ཡོད་རེད་པས། འདི་སྐྱག་རྫུན་མེད་ན་ག་རེ་རེད་པས། རྒྱ་ནག་གཞུང་གི་འདོད་ཕྱོགས་ཀྱི་དྲིལ་བསྒྲགས་དེ་དག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་མཁྱེན་པའི་སྒོ་ནས་རྟོག་ཞིབ་ཡག་པོ་གནང་དགོས་ཅེས་དང་། འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་བོད་དོན་ལ་ཐུགས་སྣང་གནང་ཕྱོགས་ཀྱི་ཐད་ས་གནས་སྐུ་ཚབ་དོན་གཅོད་དུ་བཀའ་འདྲི་ཞུས་པའི་བཀའ་ལན་དུ། ག་རེ་ཡིན་པ་ཡིན་ནའི་གི་བོད་དོན་གྱི་ཨ་ནི་གནས་ཚུལ་འདི་གའི་དེ་ཚ་པོ་ཚ་ཐོག་ག་རེ་ཡིན་པ་ཡིན་ནའི་འདུག་བཞིན་པའི་གོ་སྐབས་ཆེན་པོ་རེད་ཅེས་དྲན་གྱི་ཡོད། ང་ཚོ་ད་ལྟ་དེ་ག་རེ་ཡོད་པ་ཡིན་ནའི་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་དོན་ཐོག་ལ་བཤད་ས་ཡོད་པའི་གོ་སྐབས་ཆེན་པོ་ཅིག་བརྩི་གི་ཡོད། སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དང་ས་གནས་རྫོང་དཔོན་གནང་མྱོང་མཁན་རོ་ནི་ལོན་ཅི་མཆོག་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་དོན་དུ། La lutte pour les droits humains fédère ainsi les activistes. རྒྱ་ནག་གཞུང་གིས་མུ་མཐུད་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་རྐྱང་བྱས་པའི་མི་ཚད། བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ལ་འགན་སྲུང་མེད་པའི་རྒྱ་ནག་གཞུང་གི་བྱེད་བབ་འདི་དག་ཤེས་པའི་སྒོ་ནས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་དགོས་པའི་སྐུལ་ལྕག་ཞུ་བཞིན་ཡོད་ཅེས་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་འདི་བཞིན་འགྲོ་བ་ཡོངས་ཀྱི་མགོན་སྐྱབས་ཉི་མ་ལྟ་བུ་ཞིག་ལ་མི་ཚོས་ངོས་འཛིན་གནང་གི་ཡོད་པ་བཞིན། བོད་མི་རྣམས་ལའང་ཉེ་རིང་མེད་པའི་མགོན་སྐྱབས་གནང་རོགས། གང་ཡིན་ཟེར་ན། རྒྱ་ནག་གཞུང་གི་དབང་སྒྱུར་འོག་གཞིས་ལུས་བོད་འབངས་རྣམས་རང་ཡུལ་ནང་ཐོབ་ཐང་བྲལ་ཏེ། མི་རིགས་ཆེན་པོའི་རིང་ལུགས་ཀྱི་ལྟ་སྤྱོད་འོག་ འགྲོ་སྡོད་སྤྱོད་གསུམ་ལ་རང་དབང་མེད་པར་རྒྱུན་དུ་འགྲོ་ས་སྡོད་སྐད་བྱེད་དགོས་ཀྱི་ཡོད་ཙང་། གཞིས་ལུས་བོད་མི་རྣམས་འུ་ཐུག་ཐབས་ཟད་དེ་རང་ལུས་མེར་སྲེག་བཏང་སྟེ་རྒྱལ་སྤྱིའི་ཁྱོན་ལ་སྐུལ་ལྕག་ཞུས་པ་དེ་དག་མཁྱེན་པའི་སྒོ་ནས་བོད་ནང་གཟིགས་ཞིབ་གནང་རོགས་ཅེས་སྙན་ཞུ་དོན་ཚན་བདུན་ཡོད་པ་ཞིག་འབྲེལ་ཡོད་ལས་ཁུངས་བརྒྱུད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོར་འབུལ་གནང་མཛད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། ཨ་རི་གཞུང་གིས་རྒྱ་ནག་དང་ཨ་རིའི་བར་གྱི་ཡིད་ཆེས་ལ་གནོད་ཚབས་བཟོས་ཚུལ་རྒྱ་ནག་གཞུང་གིས་བརྗོད་འདུག་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་དབྱི་གིས་རེས་གཟའ་པ་སངས་ཉིན་པེ་ཅིན་དུ་རྒྱ་ནག་གི་ཕྱི་འབྲེལ་ལས་དོན་གྱི་ལོ་འཁོར་ལྷན་ཚོགས་ཤིག་གི་ཐོག་ཏུ། ཨ་རི་གཞུང་གིས་ཧོང་ཀོང་དང་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་ཀྱི་གནད་དོན་སོགས་ཀྱི་ཐད་པེ་ཅིན་གཞུང་ལ་སྐྱོན་བརྗོད་བྱས་པ་དེས། རྒྱ་ནག་དང་ཨ་རིའི་བར་ཕན་ཚུན་ཡིད་ཆེས་ཀྱི་འབྲེལ་ལམ་དེར་ཨ་རིའི་གཞུང་གིས་གནོད་ཚབས་ཆེན་པོ་བཟོས་ཡོད་ཚུལ་དང་། བྱ་སྤྱོད་དེ་རིགས་ནི་རྒྱལ་སྤྱིའི་འབྲེལ་ལམ་ནང་མཐོང་རྒྱུ་དཀོན་པོ་ཡིན་ཞིང་། དེས་རྒྱ་ནག་དང་ཨ་རིའི་བར་འདས་པའི་ལོ་ངོ་གཉིས་མ་ཟིན་ཙམ་རིང་ཚོང་དོན་རྩོད་རྙོག་སེལ་ཐབས་སུ་གྲོས་མཐུན་འཇོག་ཐུབ་རྒྱུར་ཡུལ་གཉིས་བར་ཕན་ཚུན་ཡིད་ཆེས་ཀྱི་རྣམ་པར་གནོད་ཚབས་ཆེན་པོ་བཟོ་རྒྱུའི་ཁར། རྒྱལ་སྤྱིའི་ནང་ཨ་རིའི་ཆེ་མཐོང་ལ་ཡང་གནོད་སྐྱོན་ཕོག་རྒྱུ་ཡིན་ཚུལ་བརྗོད་འདུག། 在国际交往中实属罕见，严重损害了中美之间得来不易的互信根基，也严重削弱了美国自身的国际信誉。 ཉེ་བའི་ཟླ་ཤས་ནང་ཨ་རི་དང་རྒྱ་ནག་བར་ཚོང་དོན་རྩོད་རྙོག་སེལ་ཐབས་ཆེད་གྲོས་མཐུན་འཇོག་ཐབས་བྱེད་བཞིན་ཡོད་པ་དང་། ཨ་རི་གཞུང་གིས་ཧོང་ཀོང་གི་གནད་དོན་དང་། དེ་བཞིན་ཤིན་ཅང་ཡུ་གུར་མི་རིགས་དང་བོད་ནང་རྒྱ་ནག་གཞུང་གིས་འཛིན་པའི་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་འགོག་ཐབས་ཀྱི་ཁྲིམས་ལུགས་གཏན་འབེབས་བྱས་ཡོད་པ་རེད། ཨ་རིས་ཉེ་ཆར་གཏན་འབེབས་བྱས་པའི་ཁྲིམས་ལུགས་ཀྱི་ནང་། རྒྱ་ནག་གི་ཆེས་མཐོའི་དཔོན་རིགས་དང་། དམིགས་བསལ་ཧོང་ཀོང་དང་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་མཁན་གྱི་དཔོན་རིགས་ཚོར་ཉེས་ཆད་གཅོད་རྒྱུ་སོགས་ཀྱི་གནད་དོན་འཁོད་ཡོད་པར་བརྟེན། ཨ་རིའི་ཁྲིམས་ལུགས་གཏན་འབེབས་བྱས་པ་དེར་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱས་ཚུལ་ཨ་རིའི་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་རེད། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་དབྱི་གིས་རེས་གཟའ་པ་སངས་ཉིན་སྤེལ་བའི་གཏམ་བཤད་ནང་དུ་ད་རུང་། རྒྱ་ནག་གཞུང་གིས་ཧོང་ཀོང་ནང་གི་ནང་སྲིད་ལ་ཐེ་གཏོགས་བྱེད་མཁན་གྱི་ཕྱིའི་སྟོབས་ཤུགས་ལ་རྡུང་རྡེག་མཐའ་གཅིག་ཏུ་གཏོང་རྒྱུ་ཡིན་ཚུལ་དང་། ཨ་རིའི་གཞུང་གིས་རྒྱལ་སྤྱིའི་སྡིངས་ཆའི་ཐོག་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་རྒྱ་ནག་གི་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་དང་འཕེལ་རྒྱས་ཀྱི་ལམ་བུར་དམའ་འབེབས་བྱས་ནས་རྒྱལ་ཁབ་གཞན་དང་མཉམ་ལས་བྱ་རྒྱུར་འགོག་རྐྱེན་བཟོ་གི་ཡོད་ཚུལ་སོགས་བརྗོད་འདུག། ཉེ་ཆར་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་རྒྱལ་སྤྱིའི་རིག་གཞུང་གི་དུས་སྟོན་ཞིག་ཏུ་མི་རིགས་འདྲ་མིན་གྱི་གཞས་སྣ་གཟིགས་འབུལ་དང་ཞལ་ལག་སོགས་རིག་གཞུང་འདྲ་མིན་ངོ་སྤྲོད་གནང་བ་དེའི་ཐོག་རྒྱལ་སའི་མངའ་ཁུལ་གྱི་བོད་མི་ཚོ་མཉམ་ཞུགས་གནང་སྟེ་བོད་ཀྱི་གླུ་གཞས་དང་བོད་ཟས་སོགས་ངོ་སྤྲོད་གནང་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ནས་གཏོང་གི་རེད། སྤྱི་ཟླ་12པའི་ཚེས་8ཉིན་ཨ་མི་རི་ཀའི་ཝི་ཇི་ནི་ཡ་མངའ་སྡེའི་ཨར་ལིང་ཊོན་གྲོང་ཁྱེར་དུ་རྒྱལ་སྤྱིའི་རིག་གཞུང་དུས་སྟོན་ཞེས་པ་ཞིག་སྐོང་ཚོགས་གནང་ཡོད་པ་རེད། དུས་སྟོན་དེ་ཡི་ཐོག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་འགོ་ཁྲིད་འོག་ས་གནས་ཀྱི་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་ཕྲུག་རྣམས་ནས་བཀྲ་ཤིས་བདེ་ལེགས་ཞེས་པའི་སྒྲ་སྙན་གླུ་གཞས་གཟིགས་འབུལ་ཞུས་ཡོད་པ་རེད། ས་གནས་ཀྱི་ཟློས་གར་དགེ་རྒན་བཀྲ་ཤིས་གཡང་འཛོམས་ལགས་ཀྱིས། ད་རེས་ཀྱི་དུས་སྟོན་དེ་ཡི་ཐོག་བོད་མི་རྣམས་ནས་ཐེངས་དང་པོ་གཟིགས་འབུལ་ཞུས་པ་ཞིག་ཡིན་དུས། རྟེན་འབྲེལ་མཚོན་དོན་གླུ་གཞས་དེ་འདེམས་སྒྲུག་གནང་བ་ཞིག་ཡིན་སྐོར་སོགས་གསུངས་གནང་སོང་། ཨ་ནི་བཀྲ་ཤིས་བདེ་ལེགས་དེ་གཞས་དེ་ཨ་ནི་བེད་སྤྱོད་ག་བ་ལ་ཡིན་ནའི་རྟེན་འབྲེལ་ག་བ་ལ་ཡིན་ནའི་ཨ་ནི་དགའ་བསུ་བྱས་སོང་ཙང་ཨ་ནི་དེ་ག་བ་ལ་ཡིན་ནའི་འགྲོ་གི་འདུག་བྱས་ཙང་ཨ་ནི་དེ་ཡིན་ཙང་ངས་ད་ལྟ་བཀྲ་ཤིས་བདེ་ལེགས་ཨ་ནི་དགའ་བསུ་བྱས་ལབ་དགོས་པའི་རྒྱུ་མཚན་དེ་དེ་ཡིན། ད་རེས་ཀྱི་རྒྱལ་སྤྱིའི་རིག་གཞུང་དུས་སྟོན་དེའི་ཐོག་བོད་དང་རྒྱ་གར། རྒྱ་ནག་ཨིན་ཌོ་ནེ་ཤི་ཡ། ཁམ་བོ་ཌི་ཡ། ཁོ་རི་ཡ། ཝི་ཡེད་ནམ། ཧྥི་ལི་པིན་སོགས་ཁྱོན་རྒྱལ་ཁབ་ཁག་དགུ་ཙམ་ནས་འཁྲབ་སྟོན་18གཟིགས་འབུལ་ཞུས་ཡོད་པ་རེད། ཨ་རི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་སྒྲོལ་ལགས་ཀྱིས་དུས་སྟོན་དེ་ཡི་ནང་ཆ་ཤས་བླང་དགོས་པའི་རྒྱུ་མཚན་ངོ་སྤྲོད་གནང་སྐབས། དམིགས་བསལ་གྱིས་ད་ང་ཚོ་བོད་པ་འདི་གི་ད་ག་རེ་ཐུན་མོང་མ་ཡིན་པའི་གི་རིག་གཞུང་ཡོད་པ་འདི་ཨ་ནི་གོ་རྟོགས་སྤེལ་ཡ་གལ་ཆེན་པོ་མཐོང་སོང་། ད་ད་རེས་འདྲ་པོ་ཡིན་ན་རྒྱལ་ཁབ་མ་འདྲ་དགུ་གིས་ཨ་ནི་འཁྲབ་སྟོན་གནང་གི་ཡོད་རེད། ཨ་ནི་འདིའི་ནང་ལ་རྒྱ་མི་ཡང་ཡོད་རེད། ཨ་ནི་འདི་སོང་ཙང་ད་ང་ཚོ་འདུག་སེ་ཨ་ནི་ཁོ་རང་ཚོ་ཁྱབ་བསྒྲགས་གནང་དུས་སྐབས་སུ་ཡིན་ནའི་རེད། རྦད་དེ་རྒྱ་མི་ལོགས་ཀ་བྱས། ཨ་ནི་བོད་མི་ལོགས་ཀ་བྱས་ཁོ་རང་ཚོ་ཁྱབ་བསྒྲགས་གནང་ཡོད་རེད། ད་ད་རེས་འདུག་སེ་གསལ་བསྒྲགས་ཡང་གནང་གི་རེད། འདི་སོང་ཙང་ང་ཚོ་འདི་མི་གང་མང་མང་མཐོང་ནས་རེད་བ། ཨ་ནི་རྦད་དེ་ང་ཚོ་རྒྱ་ནག་དང་ད་བོད་མ་འདྲ་ཅིག་ལོགས་ཀ་རེད་འདུག་བསམ་པ་ཅིག་དེ་འདྲས་ཅིག་གི་ཨ་ནི་ད་ཅིག་སེམས་ནང་ལ་ཡ་འཁོར་ཡ་གི་དེ་འདྲས་ཅིག་རེ་བ་བཟོ་གི་ཡོད། ཁོང་གིས་ད་དུང་དེ་འདྲའི་དུས་སྟོན་ཁག་གི་ནང་ཆ་ཤས་ལེན་པའི་བརྒྱུད་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཚར་ལོངས་བྱེད་བཞིན་པའི་ བོད་ཕྲུག་རྣམས་ལ་བོད་མི་ཡིན་པའི་དམིགས་བསལ་གྱི་གདེང་ཚོད་བསྐྲུན་ཐུབ་རྒྱུ་ཡིན་སྐོར་གསུངས་གནང་སོང་། ང་རང་ཚོ་བོད་པའི་སྤུ་གུ་དམིགས་བསལ་གྱི་ད་རེས་འཁྲབ་སྟོན་གནང་མཁན་ཚང་མ་ལོ་ད་ཨ་མི་རི་ཀ་ལ་སྐྱེས་འཚར་ལོངས་བྱས་པའི་སྤུ་གུ་རེད། འདི་སོང་ཙང་སོ་སོའི་གི་རིག་གཞུང་རྦད་དེ་ཐུན་མོང་མ་ཡིན་པ་ཅིག་ཡོད། ད་ང་རང་ཚོ་བོད་པ་ཡིན་པ་འདི་སྤོབས་པ་བྱེད་དགོས་ཡ་ཅིག་རེད་བསམ་པའི་གི་སོ་སོའི་གི་འདི་འདྲའི་ཀུན་སློང་སློང་ཡ་གི་འདི་འདྲའི་གི་ཁེ་ཕན་འདྲ་པོ་ཅིག་མཐོང་གི་འདུག་ད་རེས་ཀྱི་དུས་སྟོན་དེ་ཡི་ཐོག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་མི་རྣམས་ནས་བོད་ཟས་ངོ་སྤྲོད་ཙམ་མ་ཟད། དཔལ་འབྱོར་བསྡུ་རུབ་སླད་དམིགས་ནས་བོད་ཟས་མོག་མོག་ཚོང་འགྲེམས་ཡང་གནང་ཡོད་པ་རེད། ང་ཚོའི་ལས་རིམ་འདི་མཇུག་སྒྲིལ་བའི་དུས་ལ་སླེབས་སོང་། གཞུག་ནས་བོད་ཀྱི་ཟློས་གར་གྱིས་བླངས་པའི་གླུ་གཞས། གོང་ས་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པར་དགའ་སྟོན་གླུ་དབྱངས་ཞེས་པ་དེ་གཟིགས་འབུལ་གྱིས། དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།